བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་ད་ང་ད་ལྟ་དེ་རིང་ངེད་ཀྱི་གྲོ་ཅོ་རྟ་སྒའི་རི་མོ་ལབ་ཞིག་ད། གྲོ་ཅོ་རྟ་སྒའི་རི་མོ་གི་ཨ་ནི་སི་ཊེབ་འགྲོ་སྟངས་དེ་ངེད་ཀྱི་དེ་ནས་ལྟ་ཡིན་པ། བོད་ཀྱི་ད་ལྟ་གྲོ་མ་དབྱངས་སྐྱིད་ལབ་བྱས་པ་སྐད་གྲགས་ཚོ་ཡག་པོ་འཁྲབ་མཁན། མོ་རྩ་ནས་ངས་བཤུས་ཡིན་ལྟ་ཡིན་ར། ཨ་ནི་མོ་གི་གོས་ཐུང་གྱོན་ནས་འཁྲབ་སྐྱོད་ཡང་འདུག་ཕྱུ་པ་གྱོན་ནས་འཁྲབ་སྐྱོད་འདུག་ར། ཨ་ནི་གོས་ཐུང་གྱོན་འཁྲབ་སྐྱོད་དེ་ངེད་ཀྱི་ད་ལྟ་ཊི་ཝི་ལ་སྟོན་བྱས། ཨ་ནི་ངས་མཉམ་དུ་འཁྲབ་ཡིན་ར། ཁྱེད་ཚོ་གི་ང་དང་ང་མོ་དང་སི་ཊེབ་གཅིག་པ་འགྲོ་འདུག་མི་འདུག་ཁྱེད་ཚོ་ཧ་གོ་ར། ཨ་འདྲ་བྱེད་དུས་ཙམ་པ་ཨ་ནི་ད་ལྟ་དེ་མིའུ་ཛིག་དཀྱིལ་མ་དེ་ལ་མི་མང་ཆེ་གི་རྐང་པ་དང་ར་འཁྱེར་སྟངས་ཏིས་ལོགས་ཀ་འཁྱེར་འདུག་དེ་བྱས་ནས་ངེད་ཀྱི་ང་རང་གི་འཁྱེར་སྟངས་ཅིག་ཡོད་ར། ད་ལྟ་དེ་མོ་ལ་ལྟ་ནས། འཁྱེར་སྟངས་དེ་ངས་དེ་རིང་འགྲེལ་བཤད་རྒྱག་དགོས་བསམ་སོང་ར། གཞས་དེ་གྲོ་ཅོ་རྟ་སྒའི་རི་མོ་སྔན་སྔན་ད་ར་ད་མང་པོ་ད་ཟླ་བ་ཁ་ཤས་སྔན་དར་ཚར་ར། ཡིན་ནའི་ད་ལྟ་ཡིན་ན་པའི་དཔེ་འདིར་དོ། ད་ལྟ་དར་བཞིན་པའི་སྐབས་ལ་དོ་ཡ། ད་ལྟ་པའི་གཞས་དེ་དགའ་བོ་ཞིག་དང་མང་ཆེ་མང་པོ་བཏང་གི་འདུག་བཏང་དུས་ཙམ་པ་ཨ་ནི་སི་ཊེབ་མང་ཆེ་ཡ་རྐང་པ་འཁྱེར་སྟངས་ལོགས་ཀ་འཁྱེར་འདུག་ར། ཨ་ནི་དེ་འཁྱེར་དུས་ཙམ་པ་གཅིག་སྒོར་གཞས་འཁྲབ་པ་སླེབས་དུས་ཙམ་པ་རྐང་པ་ཚང་མ་གཅིག་པ་འགྲོ་བྱས། ཨ་ནི་གཞས་འཁྲབ་དུས་ག་ལ་པའི་འཁྲབ་སྟངས་གཅིག་པ་འགྲོ་འཁྲབ་ན་སྙིང་རྗེ་མོ་འདུག་དེ་བྱས་ནས་ངེད་ཀྱི་བི་ཌིའོ་དེ་ད་གཅིག་སྔོན་མ་ནས་བཟོ་དགོས་བསམ་སོང་ར། དུས་ཚོད་ཅིག་རག་མ་སོང་། ད་དེ་རིང་བཟོས་ཡིན་ར། ཨ་ནི་འདི་གི་ངས་ཏན་ཏན་ཁྱོད་རང་ཚོ་གལ་སྲིད་གཞས་ལ་དཔེ་ཨིན་ཊ་རེ་སི་ཡོད་རྒྱུ་དང་ཨ་ནི་སྦྱང་ཡས་ཀྱི་འདོད་པ་ཡོད་རྒྱུ་བྱས་ཡིན་ནའི་སི་ཊེབ་ལ་ཏིས་ཀོན་ཕིའུ་སི་ལི་ཉེ་འགྲོ་ཨ་འདྲ་ཡོད་ཨ་ནི་དེ་ཚོ་ལ་ཏན་ཏན་ཕན་གྱི་རེད་བསམ་གྱི་འདུག་ཡ། འདི་བྱས་ནས་ཨ་ནི་ངེད་ཀྱི་ད་ལྟ་དེ་གྲོ་ཅོ་རྟ་སྒའི་རི་མོ་ལབ་དེ་བརྙན་ཐུང་བཟོས་ཡོད་ར། ཁྱེད་རང་ཚོ་གཟིགས་མོ་གཟིགས་མཁན་དེ་ཚོ་ཨ་ནི་ག་རེ་སི་ཊེབ་གཅིག་པོ་མ་ལྟ་བ་ཅིག་ངའི་སྐད་ཆ་དེ་ཚོ་པའི་སྐད་ཆ་དེ་ལ་པའི་སྒྲ་འདོད་མི་འདོད་ཅིག་ཡོད་ར། དོན་དག་འདོད་མི་འདོད་དེ་འདྲའི་ལྟ་ཡ་བྱས་འོང་འདི་ཡ་ནི་གལ་ཆེན་པོ་མཐོང་གི་འདུག་ར། ཨ་ནི་འདི་བྱས་ནས་ངའི་སྐད་ཆ་འདི་ཚོ་པའི་ཉན་རོགས་གནང་ཞེས་ཞུ་ཡ་ཡིན་ར། ཨ་ནི་འདི་ཕན་ཐོགས་པོ་བྱུང་བ་ཡིན་ན་ཨ་ནི་སྐུ་མཁྱེན་ཕར་ཚུར་ཤེར་བྱེད་རོགས་བྱེད་ར། ཨ་ནི་ང་ལ་ཀ་མེན་ཡིན་གཅིག་མིན་གཅིག་མིན་གཅིག་བྲིས་རོགས་བྱེད་ལབ་ར། ཀ་མེན་དེ་ང་དཔེ་ཁྱད་པར་ཤུགས་ཆེན་པོ་བཟོ་འདུག་དངོས་གནས་ཧང་སང་ཁྱད་པར་ཤུགས་ཆེན་པོ་བཟོ། ང་དེ་ལ་གཞས་ཅིག་ལ་ཅིག་སི་ཊེབ་ཅིག་འགྲེལ་བཤད་རྒྱག་ད་ལབ་ན་པའི་འགྲེལ་བཤད་ག་འདྲས་རྒྱག་དགོས་ཡོད་མེད་འགྲོ་ད་བོ་ཌི་ག་འདྲས་འཁྱེར་དགོས་ཡོད་མེད་ཁོང་ཚོ་ལ་ག་འདྲས་བྱས་ནས་ལབ་ན་མགོ་ཡག་ག་ཚུགས་འདུག་ད་དེ་ཚོ་ཚང་མ་ང་ཏིས་མགོ་ཚུགས་འདུག་ཡ། ཨ་ནི་འོ་འདི་འདྲས་བྱས་ནས་ང་ཡག་ག་མ་ལབ་ཐུབ་འདུག་ཡ། དེ་བྱས་ནས་ཀ་མེན་བྲིས་རོགས་བྱེད་ལབ་ར། ང་ལ་དྲི་བ་ག་རེ་ཡོད་ན་ང་ལ་དྲི་བ་དྲིས་ན་འགྲིག་རེད་ཡ། འདི་ཅི་རེད། ཨ་ནི་ང་རང་ག་རེ་འགོ་ཚུགས་པ་དང་ཨ་ནི་ང་རང་གི་ག་ནས་ད་གཞས་ཡིན་ན་ནི་ཡང་ག་ནས་འགོ་ཚུགས་ག་ནས་སྦྱང་སྐྱོ་བྱོས་ར། འོ་འདི་པའི་ངས་སྟོན་སྐྱོ་ཡ་དེ་ནས་སྦྱང་ཡིན། ཁྱེད་རང་ཚོས་དེ་འདྲས་དེ་འདྲས་རེད་ཤག་ཟེར་ནས་མ་སྦྱང་འདོད་ཡོད་པ་ཡིན་ན་ཨ་ནི་དེ་འདྲས་བྱས་ནས་མ་འགྲེལ་བཤད་རྒྱག་གི་ཡོད་ར། འོ་འདི་འདྲས་ཡིན། ཨ་ནི་ངེད་ཀྱི་སི་ཊེབ་འགྲེལ་བཤད་རྒྱག་རྒྱུ་དེ་ཨ་ནི་འདི་བྱེད་རོགས་བྱེད། གཟིགས་རོགས་བྱེད་ར། ཨོ་ཁེ། སྤྲོ་བོ་ཡོང་བའི་རེ་བ་ཡོད། ཡིན་ན་རྐང་པ་མཐོ་ལོས་བཀྱག་ཡ་ལྟ་བུ་དང་ཨ་ནི་བུ་མོ་ཡིན་ན་ལག་པ་སྐེད་པ་བཞག་ནས་འདྲས་ཅིག་རྐུབ་གཡུག་གི་ཡོད་འདྲས་ཅིག་ལྟ་ཡ་ཞུ་དང་བུ་ཡིན་ན་ཡང་འདྲས་བྱས་ནས་གཟུགས་པོ་དེ་བའུན་སི་བྱེད་འགྲོ་ཡ་འགྲོ་ཞུ་དང་འོ་འདི་གི་ཁྱད་པར་བཟོ་དགོས་རེད་ད། ག་ལབ་ན་ང་ཚོ་སྒོར་གཞས་འཁྲབ་དུས་ཙམ་པ་མང་ཆེ་ད་འདྲས་གུ་འདུག་ཡ་གཞན་པ་ཙ་ནི་ད་སྒོར་གཞས་འཁྲབ་མཁན་མང་ཆེ་བུ་མོ་ཡིན་དུས་ཙམ་པ་གཡུག་སུ་བུ་མོ་རང་ཡིན་དུས་ཨ་ནི་ང་ཚོ་ནི་གཞས་གསར་པ་དེ་ཞེ་པོ་ཤེས་ཀྱི་ཡོད་མ་རེད། ཨ་ནི་དེ་འདྲས་ཁོང་ཚོ་ཙ་ནི་ལྟ་ནས་འཁྲབ་དུས་ཙམ་པ་ཨ་ནི་ང་ཚོ་པའི་བུ་མོ་འགྲོ་ཆ་འགྲོ་གི་འདུག་ལབ་མཁན་མང་པོ་འདུག་ཡ། ད་འདི་ད་སྙིང་རྗེ་ཁ་ཡོད་མ་རེད། ད་ཡིན་ནའི་སོ་སོ་གི་བོ་ཌི་ལེང་གུ་ཨེཇ་དེ་སོ་སོ་ཧ་གོ་བ་ཆོག་ད། དང་པོ་སྔོན་མ་ནས་སོ་སོ་ནམ་རྒྱུན་འཁྲབ་དེ་ཉིད་བྱས་ན་འདི་འགོ་ཚུགས་ར། ག་ལབ་ན་ང་ཚོ་ལག་པ་སྐེད་པ་བཞག་ནས་འདྲས་བྱས་ནས་གཡུག་ནས་འགྲོ་དུས་ཙམ་པ་ར་བ་ཨ་ནི་ཁྱོད་ཚོ་བས་འདི་མཉམ་དུ་གཡུག་འགྲོ་ཡ་མ་རེད། ཡིན་ན་འགྲོ་སྟངས་དེ་གཅིག་པ་རེད་དེ་བོ་ཌི་ལེང་གུ་ཨེཇ་དེ་དང་འཁྱེར་སྟངས་མུབ་བྱེད་སྟངས་དེ་ཏིས་ལོགས་ཀ་རེད་ཡ། ཡ་ཏིས་ཨ་ནི་འགྲོ་ད་བུ་འགྲོ་དུས་ཙམ་པ་འདྲས་འགྲོ་ཞིག་འགྲོ་ད་བུ་མོ་ཡིན་ན་ཨ་ནི་འདྲས་འགྲོ་ཞིག་འགྲོ་ད་ཡ། ད་དེ་འོ་འདི་ཁྱད་པར་འགྲོ་སོང་ར། གཞན་པ་སི་ཊེབ་ཤུགས་ཆེ་མང་ཆེ་གཅིག་པ་རེད་ཡ། བོད་གཞས་ལབ་དེ་ལ་མང་ཆེ་གཅིག་པ། རྐང་པ་དེ་ཡིན་ན་མཐོ་ལོས་ཁྱད་པར་འགྲོ། རྐང་པ་མཐོན་པོ་བཀྱག་འགྲོ་ད་གཟུགས་པོ་དེ་བའུན་སི་བྱས་འགྲོ་ད་ཨ་ནི་འགྲོ་དུས་ཙམ་པ་སྐེད་པ་མ་གཡུག་པ་བྱས་གཟུགས་པོ་དེ་འདྲས་བྱས་ནས་བུ་འགྲོ་རྡོག་རྡོག་འགྲོ་བྱས་ནས་འགྲོ་བྱས་འོ་དེ་འདྲས་འགྲོ་ལ་དཔེ་ཁྱད་པར་འགྲོ་རེད་ཡ། གཞན་པ་ངས་ཡན་འདྲས་དོ་སྣང་སྤྲད་པ་གཞས་དེང་སང་སླེབས་སྐྱོ་མང་ཆེ་བ་ལ་ད་དེ་ངེད་གཉིས་ཁ་ཤས་ཁ་ཤས་མ་རེད། མང་ཆེ་ལ་རྐང་པ་གཡུག་སྟངས་གཅིག་པ་གཅིག་རྐྱང་རེད་ད། དེ་སོ་སོ་ཧ་གོ་བ་བྱེད་ར། ང་ཚོ་སྒོར་གཞས་འཁྲབ་དུས་ཙམ་པ་པས་ཁྱོད་ཚོ་བུ་མོ་རྩ་ལ་ལྟ་གི་ཡོད་ན་པས་ར། སི་ཊེབ་ཧ་གོ་ཡ་ཆེད་དུ་ལྟ་ལྟ་བ་ར། ཡིན་ནའི་གཡུག་སྟངས་ཞིག་དང་བོ་ཌི་ལེང་གུ་ཨེཇ་འཁྱེར་སྟངས་དེ་སོ་སོ་རང་གི་སྔོན་མ་ནམ་རྒྱུན་འཁྱེར་སྟངས་ག་འདྲས་འོ་འདི་འདྲས་འཁྱེར་འོ་ད། སྐེད་པ་ལ་བཞག་ལག་པ་སྐེད་པ་བཞག་ནས་ཨེ་འདྲས་བྱས་ནས་གཡུག་འགྲོ་ཡ་མ། ང་ཚོ་གཡུག་འགྲོ་ཙམ་ཁྱོད་ཚོ་གཡུག་འགྲོ་ཡ་མ་རེད་ཡ། ཁྱོད་ཚོ་ཨེ་འདྲས་ད་མིན་སི་ཊེབ་དེ་འདྲས་ཅིག་རེད་དོ་ཟེར་ན་ཧ་གོ་ན་སོ་སོ་གཟུགས་པོ་བའུན་སི་བྱས་ནས་ཨེ་འདྲས་བྱས་ནས་ཡ་བུ་འགྲོ། འདྲས་བྱས་ནས་བའུན་སི་བྱས་ནས་ཏིས་གུ་གུ་མང་བྱས་འགྲོ་ད། རྐང་པ་ཐོག་སྐྱེལ་འགྲོ་ད་ཡ། འོ་དེ་འདྲས་འགྲོ་ཨ་ནི། འོ་འདི་ལ་ཁྱད་པར་འགྲོ་རེད་ཡ། ང་ཚོ་ལག་པ་ཡིན་ན་ཏིས་ཨེ་འདྲས་འགྲོ་གཡུག་གི་འདུག་བསམ་ན་ཁྱོད་ཚོ་བས་ཨེ་འདྲས་འགྲོ་གཡུག་ཡ་མ་རེད་ཡ། ཁྱོད་ཚོ་ཡང་ཏིས་རྡོག་རྡོག་འགྲོ་འདྲས་བྱས་ད་རྡོག་རྡོག་འགྲོ་གཡུག་ཡ་བྱ་ཨེ་འདྲས་འགྲོ། ཏིས་དྲག་པོ་འགྲོ་གཡུག་ཡ་བྱ་འོ་དེ་འདྲས་འགྲོ་ཞིག་ཆེ་བ་རེད་ཡ། བུ་མོ་ཡིན་ན་ཏིས་ལབ་ལ་གཡུག་གི་རེད་ཡ། འོ་འདི་ལ་ཁྱད་པར་དཔེ་ཤུགས་ཆེན་པོ་བཟོ་རེད་ད། གཡུག་སྟངས་ལ་དཔེ་ཁྱད་པར་བཟོ་རེད་ཡ། ང་ཚོ་འགྲོ་གཡུག་དེ་ནས་ཁྱོད་ཚོ་བུ་མོ་འགྲོ་འཁྲབ་ཀྱི་འགྲོ་ཆ་འགྲོ་རེད་ཡ། ཡིན་ནའི་བུ་མོ་གི་སི་ཊེབ་གཅིག་པ་གཅིག་རྐྱང་ལ་བོད་ནས་འཁྲབ་ཀྱི་མང་ཆེ་ལ་ངས་བལྟས་པ། བུ་བུ་མོ་སི་ཊེབ་ད་ཤུགས་ཆེ་གཅིག་པ་རེད་འདུག་ད། ཡིན་ནའི་ར། གཡུག་སྟངས་ལ་ཁྱད་པར་དཔེ་བཟོ་འདུག་ཡ། སོ་སོ་གི་གཡུག་སྟངས་བུ་ག་ཅིག་འདྲ་བོ་བྱས་ནས་གཡུག་ནས་འཁྱེར་འགྲོ་ན། ཨ་ནི་ཡང་རང་བཞིན་གྱི་བུ་རུ་མཐོང་གི་རེད་ཡ། འོ་འདི་གི་ངས་ཁྱོད་རང་ཚོའི་སེམས་ཤུགས་མ་ཆག་ཨ་ནི་ཏིས་ཅིག་ ག་རེ་ད་དུང་མུ་མཐུད་ནས་སྦྱང་ཡས་ཀྱི་དུས་ཚོད་འདྲ་རག་པ་ཡིན་ན་འོ་དེ་སྦྱང་ན་ཡག་པོ་འདུག་བསམ་གྱི་འདུག་ར། སི་ཊེབ་དེ་སྦྱང་ཡིན་ན་གཡུག་སྟངས་དེ་སོ་སོ་སོ་གི་གཟུགས་པོ་བོ་ཌི་བུ་གི་གཡུག་སྟངས་ནམ་རྒྱུན་ག་འདྲས་ཡོད། ཨེ་འདྲས་ནམ་རྒྱུན་སི་ཊེབ་གཅིག་པ་གཅིག་པ་མང་པོ་ཡོད་ར། གཞས་གཞན་པ་ལ་བས། འོ་དེ་འདྲས་འདྲ་བོ་ལ་ནམ་རྒྱུན་སོ་སོ་བུ་འཁྲབ་སྟངས་འདྲ་བོ་ག་འདྲས་འཁྲབ་ཀྱི་ཡོད། འོ་འདི་གི་ཅིག་བོ་ཌི་འཁྱེར་སྟངས་བྱེད་ར། འོ་འདི་ཚུར་ཕྱོགས་གཞས་དེ་ལ་འཁྱེར་ཡས་ཀྱི་ཐབས་ཤེས་བྱེད་ད་ར། ཏན་ཏན་ངའི་བུ་དང་བུ་འཁྲབ་རྒྱུ་དང་གཅིག་པ་འདྲ་བོ་ཞིག་མཐོང་གི་རེད་བསམ་གྱི་འདུག་ར། བུ་མོ་གཡུག་རྒྱུ་འདྲ་བོ་མཐོང་གི་རེད་བསམ་གྱི་མི་འདུག་སི་ཊེབ་མང་ཆེ་གཅིག་པ་རེད་འདུག་ད་ང་འོ་འདི་ཞུ་འདོད་བྱུང་ཟེར་ར། ཨ་ནི་ད་ད་ལྟ་ང་དེ་གྲོ་ཆུ་རྟ་སྒའི་རི་མོ་དེ་ངེད་ཀྱི་དེ་ལ་སི་ཊེབ་ཅིག་འཁྲབ་ཀྱི་རེད། ཨ་ནི་དེ་ཨ་ནི་ད་ད་ལྟ་ང་གྲོ་ཆུ་རྟ་སྒའི་རི་མོ་གི་སི་ཊེབ་དེ་འགྲེལ་བཤད་རྒྱག་ཡས་ཡིན་ར། ཨ་ནི་དེ་ཊི་ཝི་པས་ཊི་ཝི་ཨོན་བྱས་ནས་ཨ་ནི་ང་རྒྱབ་ཁ་ལོ་ནས་འཁྲབ་ཀྱི་ར། ཨ་ནི་ང་དང་དེ་ངེད་ཀྱི་སི་ཊེབ་དེ་མོ་དང་གཅིག་པ་ཐུག་འདོད་མི་འདོད་ཅིག་གཟིགས་རོགས་ཞུ་ད་ར། རྐང་པ་འགྲོ་སྟངས་རེད་ད་མིན། རྐང་པ་འགྲོ་སྟངས་དེ་ཡག་པོ་བདེ་བོ་ཅིག་ཆགས་ན་ར། ཨ་ནི་ལག་པ་བས་ཨ་ནི་ལག་པ་ད་ནམ་རྒྱུན་རེད་འགྲོ་ཕར་གཡུག་ཚུར་གཡུག་ཞེ་དྲག་ཨོ་བདེ་བོ་འགྲོ་ཞིག་འདུག་གཡུག་སྟངས་ཨ་ནི་ལམ་སང་འགྲོ་ཀེཆ་བྱེད་འདུག་རེད་ཡ། རྐང་པ་འགྲོ་སྟངས་བདེ་བོ་མེད་ན་ཨ་ནི་ལག་པ་དང་རྐང་པ་ཁེ་ཚོ་རོ་ཆེ་རེད་ཡ། ཨེ་འདྲ་བྱེད་འགྲོ་རྒྱུ་འགྲོ་རེད་ཡ། དེ་ཁེ་ཚོ་རོ་ཆེ་རེད་བདེ་བོ་མེད་རྒྱུ་འགྲོ་ཡ། དེ་ཕྱིར་རྐང་པ་དེ་མེན་མཐོང་གི་འདུག་ངས་ང་རང་གི་བསམ་ཚུལ་དང་རྐང་པ་མེན་མཐོང་གི་འདུག་ཨ་ནི་ང་ཕོ་ལོ་བྱེད་ས་དེ་མོ་རྩ་ནས་ཕྱིན་པ། དབྱངས་སྐྱིད། བྲོ་དཔོན་དབྱངས་སྐྱིད་ལགས་རྩ་ནས་ཞུས་ཡིན། ཨ་ནི་མོས་ཀྱིས་དེ་འདྲའི་འཁྲབ་སྐྱོར་དེ་གོས་ཐུང་གྱོན་འཁྲབ་ཀྱི་འདུག་དཔེ་དངོས་སུ་བདེ་བོ་མཐོང་གི་འདུག་ར། ཨ་ནི་ཕྱུ་པ་གྱོན་རྒྱུ་ཅིག་སྟོན་འོང་ཡིན་ན་ཡང་ཁྱོད་རང་ཚོས་ང་དང་གཅིག་པ་འཁྲབ་ཀྱི་ཡོད་ན་མེད་ན་ཐེ་ཚོམ་ཟ་ཡི་ར། དེ་བྱས་ནས་ངེད་ཀྱིས་མོས་ཀྱིས་གོས་ཐུང་གྱོན་རྒྱུ་དེ་ནས་ང་ལྟ་ནས་འགྲེལ་བཤད་ཞིག་རྒྱག་གི་ར་ཁྱོད་ཚོ་ལ། དང་པོ་ང་རྒྱབ་ཁ་ལོ་གཅིག་འཁྲབ་ཀྱི་ར་བདེ་བོ་བྱས་ནས། པར་གཅིག་དེ་ཧ་གོ་ཚར་ན་ར་དེ་གོ་ནི་གོ་ནི་རི་པིཊ་བྱེད་དོ་ཨ་ནི་གཅིག་པ་རེད་ར། མང་ཆེ་ནོར་འཁྲུལ་དེ་ག་བ་ཞིག་ལ་དཀྱིལ་མ་ནས་ར། ཨ་རེ་བྱས་གཅིག་བྱས། གཅིག་བྱས་ཨ་ནི་རྐང་པ་གཡོན་མ་དེ་བས་མར་འཐེན་དགོས་ར། དེ་འཐེན་གྱི་མི་འདུག་མང་ཆེ། རྐང་པ་གཡས་པ་མར་བྱས་རྐང་པ་གཡས་པ་ཡར་ལ་བཀྱག་བཞག་ཨ་ནི་དེ་འདྲས་བྱས་བཞག་ད། ཨ་ནི་མིའུ་ཛིག་འགོ་བཙུགས་བཞག་ད། འོང་དེ་འདྲས་བྱས་ར། ད་འོང་དེ་ལ་ནོར་འཁྲུལ་མང་ཤོས་བྱེད་ཀྱི་འདུག་མང་ཆེ། དེ་བྱས་ནས་ང་དེ་རིང་མོ་མཉམ་དུ་ལ་དེ་འདྲས་བྱས་ནས་གཅིག་སྟོན་ནས་འཁྲབ་ཀྱི་ཡིན་ར། ཨ་ནི་ཁྱེད་རང་ཚོས་རྐང་པ་སི་ཊེབ་ཡག་པོ་མཐོང་ཡས་ཀྱི་ཐབས་ཤེས་བྱེད་ད་ར། ང་འདི་སའིཌ་དུས་ཙམ་པ་འདི་གཡས་པ་ར། གཡས་ཕྱོགས། འདི་གཡོན་ཕྱོགས་ད་ལོ། གཡས་ཕྱོགས་དེ་མར་འདི་འགྲོ་ར། ཨ་ནི་ཡང་གཡོན་ཕྱོགས་པའི་མར་རང་རྐྱ་འཁྱེར་རེད། ཨ་ནི་གཡས་པ་དེ་མར་རང་རྐྱ་འཁྱེར། ཨ་ནི་ཡར་འདི་བྱས། ད་ཡིན་ན་ངས་ད་ལྟ་དེ་ནས་འགྲེལ་བཤད་ཞིག་རྒྱག་ར། གཟིགས་རོགས་བྱ། ཡག་པོ་མགོ་ཚོས་རེད་པ་ཡས། ད་འོང་དེ་འདྲས་རེད་ཡ། ད་ད་ལྟ་གཞས་དེ་མིའུ་ཛིག་འཁྲབ་ཚར་རྗེས་ལ་རྐང་པ་མར་འཐེན་ཡས་ཤིག་འདུག་ཨ། རྐང་པ་གཡས་པ་མར་ཅིག་འཐེན་གྱི་རེད་བ། རྐང་པ་གཡོན་མ་དེ་མར་འཐེན་ཡས་འདུག་ལོ། མར་ཡི་འཐེན། རྐང་པ་གཡོན་མ་འཐེན་ཚར་ད་གཡས་པ་དེ་མར་རང་རྐྱ་བཞག་གི་འདུག་ཨ། གཉིས་ཨེ་འདྲས་བྱས་ཡ་བྱས་ཨ་ནི་མིའུ་ཛིག་འོང་དེ་འདྲས་བྱེད་ཀྱི་ཡ་དེ་ལ། མང་ཆེ་ཨེ་འདྲས་བྱེད་འདུག་ཨ། རྐང་པ་གཡས་པ་དེ། མར་ཅིག་འཐེན་རེད་བ། རྐང་པ་གཡས་པ་ཡར་རང་རྐྱ་བཞག་གི་འདུག་ར། ཨ་ནི་མིའུ་ཛིག་བཏང་གི་འདུག་ཨ། འོང་འདི་ད་ལྟ་ང་མོ་ལ་ལྟ་དུས་ཙམ་པ་མོ་གི་སི་ཊེབ་ནང་ལ་འོང་འདི་འདྲ་བྱེད་ཀྱི་མི་འདུག་ར། དེ་བྱས་ནས་བོད་ལ་འཁྲབ་སྟངས་ཏིས་ཏིས་ད་ཚང་མ་ལ་མ་འདྲ་ཏིག་པ་དེ་ཏིས་ཏིས་འདུག་ར། ཡིན་ནའི་ཤུགས་ཆེ་འདུག་ར། རྐང་པ་གཡས་པ་མར་འཁྱེར་ར། གཡོན་པ་མར་འཁྱེར་འདུག་ད། གཡས་པ་མར་འཁྱེར་གཡས་པ་ཡར་རང་རྐྱ་བཞག་གི་མི་འདུག་ཡ། འོང་འདི་འགྲེལ་བཤད་རྒྱག་དགོས་བསམ་སོང་ངས་ཡ། ལྷག་དཀར་ལ་གཞས་གཅིག་འཁྲབ་ན་བས་ཚང་མ། ག་རེ་ད་བི་ཌིའོ་རྒྱག་མཁན་མང་པོ་འདུག་ཡ། བྱེད་དུས་ཙམ་པ་ཚང་མ་སྤུས་གཙང་ཡག་པོ་ཅིག་འཁྲབ་ན་ཡག་པོ་འདུག་བསམ་གྱི་འདུག་ར། ཨ་ནི་ཚང་མ་གིས་རང་ལག་འཆང་ན་བྱེད་དེ་ན་ཨ་ནི་བི་ཌིའོ་ཅིག་རྒྱབ་ན་བས་ཚང་མ་གིས་སུ་ག་རེ་ད་ཅིག་སྦྱང་སྙིང་བྲོ་ཡས་ཀྱི་འདོད་པ་ཅིག་ཡོད་རྒྱུ་ཡིན་ན་བས་ཡང་ ཀོན་ཕིའུ་སི་ཆགས་བྱས་ག་ནི་དངོས་གནས་ཡིན་ན་བསམ་བྱས། ཨ་ནི་དེ་བྱེད་དུས་ཙམ་པ་ར། ཨ་ནི་ངེད་ཀྱི་ཚང་མ་ཆ་སྙོམས་འགྲོ་བྱས་ནས་ཅིག་འཁྲབ་ན་ཡག་པོ་མཐོང་སོང་ར། ཨ་ནི་ནམ་རྒྱུན་ལྷག་དཀར་ལ་འཁྲབ་དུས་ཙམ་པ་མཐོང་བསྡད་འདུག་ར་མིག་གིས། ཨ་ནི་འོ་དེ་ལ་ནི་ཞུ་བྲོ་སོང་ར། ཉི་མ་ནི་ལས་ཀྱི་ད་དུས་ཚོད་དང་ཚང་མ་སྟབས་བདེ་བོ་འགྲོ་ཞེས་བྱུང་བ་སོང་། ད་དེ་རིང་ངེད་ཀྱི་འོ་དེ་བརྙན་ཐུང་དེ་བཟོ་དགོས་བསམ་སོང་ར། དེ་བྱས་ཨ་ནི་ད་འདོད་པའི་ཡང་འདི་དོ། དགེ་སློབ་བར་གྱི་འཁྲེང་སེམས་རེད་ཤག་འོ་འདི་གི་ཡང་གཞས་ཚང་མ་ལས་སླ་པོ་ཡོད་རེད་ད་ར། དེ་དཀྱིལ་མ་ཅིག་ལ་ཡང་དཀྱིལ་མ་ཚང་མ་མང་ཆེ་ལ་ར་ཏིས་ཏིས་ཏིས་ལི་རེད་ཡ། ཏིས་ཏིས་མགོ་སྙུག་པོ་འགྲོ་ཡ། ཏིས་ཏིས་ལི་རེད་ཡ། འོ་འདི་ལ་ཡིན་ན་ད་ལྟ་དགེ་སློབ་བར་གྱི་འཁྲེང་སེམས་ལས་དེ་ཡིན་ན་ཡང་འདི་དོ། དགེ་སློབ་ཀྱི་འཁྲེང་སེམས་ལས་དོ། དགེ་སློབ་ཀྱི་འཁྲེང་སེམས་ཡིན་ན་ལ་མིའུ་ཛིག་ཤག་དཀྱིལ་མ་ལ་རྐང་པ་མར་འཐེན་ཤག་དེ་ལ་ཡང་ཀོན་ཕིའུ་སི་མང་པོ་སླེབས་ཡོད་ཟེར་མི་མང་ཆེ་ཡ། དེ་ཡང་ང་འདི་སྐོར་ལ་འགྲེལ་བཤད་ད་ལྟ་ཏིས་ནས་རྒྱག་ཡ་ཡིན་ར། ཨ་ནི་ད་ལྟ་ད་འདི་གྲོས་ཆོད་རྟགས་བརྒྱད་རི་མོ་ལས་འདི་འོ་འདི་རེད་ཤག་ར། ཨ་ནི་དབྱངས་སྐྱིད་ཀྱིས་ཕོ་ལོ་བྱེད་ཀྱི་ཡོད་ང་ར། ཨ་ནི་མོ་གི་རྐང་པ་འཁྱེར་སྟངས་འདི་ངེད་ཀྱི་གཅིག་པ་གཅིག་རྐྱང་འགྲེལ་བཤད་རྒྱག་ཡིན། ད་འདི་ཡིན་འདི་བཞིན་སྐོར་ར་རྒྱག་ཤག་ཏོ། སྐོར་ར་འདི་རྒྱག་ཚར་ར། སྐོར་ར་རྒྱག་ཚར་དུས་རྐང་པ་གཡས་པ་འདི་ཏིས་ཁྱུག་ཅིག་མར་འཐེན་ཡ་རེད་ཡ། མིའུ་ཛིག་ཏིས་ཅིག་མ་འདྲ་ཞིག་བཏང་གི་ར། དེ་དུས་ར་རྐང་པ་གཡས་པ་མར་འཐེན་ཅིག་ར། ཨ་ནི་ཡང་ན་རྒྱབ་ཕར་ཅིག་ཟེར་ལ་སྐོར་ར་རྒྱག་འདི་བཞིན་སྐོར་ར་རྒྱག་ར། སྐོར་ར་རྒྱག་དུས་འདི་ཨ་ནི་ཁ་ཐུག་མེད་པ་བྱེད་ར། ཏིས་ཨ་ནི་རུ་ཤ་ཏིས་ས་ལོ་ད་ར། གཟུགས་པོ་ཏིས་ས་ལོ་ཏིས་མར་ལྟ་ཡོད་འགྲོ་ཡ། ཨ་ནི་ཁ་ཐུག་མེད་པ་བྱེད། ཏིས་མར་ལྟ་ཡོད་འགྲོ། ཨ་ནི་བཞིན་འགྲོ་ར། ཨ་ནི་བཞིན་འགྲོ་ར། ཨ་ནི་རྐང་པ་མར་འཐེན། རྐང་པ་གཡས་པ་ད་གཡས་པ་མར་ཁྱུག་འཐེན། ཡང་འདི་བཞིན་ནས་ཕར་རང་རྒྱ་སྐོར་ར་ཕར་ཕྱོགས་ལ་རྒྱུག་ཕར་ཕྱོགས་འགྲོ་དུས་གཟུགས་པོ་ཏིས་ཏིས་སྐྱོག་ར། འོ་དེ་འདྲ་བྱེད་ད་ར། ཨ་ནི་ཏག་ཏག་འགྲོ་ཤི་ལི་རེད། ཨ་ནི་སོ་ལེ་ད། ཨ་དེ་དུས་རྐང་པ་མར་འཐེན་དུས་གཡས་པ་དེ་མར་འཐེན། ཨ་ནི་གཡོན་མ་དེ་འཐེན་ཡ་ད་ལོ། གཡོན་མ་མར་འཐེན། ཨ་གཡས་པ་དེ་མར་བཞག་འདི་བྱེད། ཨ་ནི་ཡང་ར་ལ་ལ་ལ། ཨ་མིའུ་ཛིག་འགོ་བཙུགས་ད། འོ་དེ་འདྲ་རེད། ནི་ཁྱེད་ཚོ་མགོ་ཡག་པོ་ཚོས་ཀྱི་རེ་བ་ཡོད། ཨ་ནི་ད་ད་ལྟ་དེའི་གཞས་དེ་ཨ་ནི་ཁྱེད་རང་ཚོ་ད་སྤྲོ་བོ་ཡོད་རེ་བ་ཡོད། ཨ་ནི་མགོ་ཡག་པོ་ཚོས་ཀྱི་རེད་བསམ་གྱི་འདུག་ར། ཨ་ནི་ཚང་མ་ལོ་སྐུ་གཟུགས་ཐུགས་ཅག་གནང་རོགས་བྱེད། ཐུགས་རྗེ་གནང་། ཨ་ནི་དགའ་བོ་བྱུང་བ་ཡིན་ན་ཨ་ནི་ང་ལ་ཀོ་མེན་བྲིས་རོགས་བྱེད་ར། ཨ་ནི་ཤེར་བྱེད་རོགས་བྱེད། ཨ་ནི་དེ་ཙམ་ཡིན། ཨ་ནི་ཚེ་རིང་དགའ་ཤོག་བཱའི་བཱའི།